དེ་བར་དེ་ལ་ཡང་སོ་སོ་གི་ལས་ཀ་ཚ་ར་ཚོ་ར་མང་པོ་ཞེ་པོ་ཅིག་སླེབས་འདུག་ཏོ། མཉམ་དུ་མཉམ་དུ་ལ་ཚང་མ་ལས་ཀ་ཚང་མ་བྱེད་ཀྱི་བྱེད་ཀྱི་འགྲོ་བསྡད་ཡོད། ད་ལྟ་རྩིས་གཞི་དེ་ལ་ད་ཉི་མ་ཁ་ཤས་ཅིག་རོ། ཉི་མ་ཁ་ཤས་ཅིག་འགྲོ་སོང་། ང་ཚོ་བོད་པ་ཚང་མ་ལ་ད་ཅིག་དངོས་གནས་ཁོ་རང་ཅིག་སེམས་ལ་སེམས་སྡུག་འདྲ་བོ་དང་དཀའ་ངལ་ཆེན་པོ་བཟོས་སོང་། འདི་བཟོས་ཡས་དེ་རྒྱུ་མཚན་ག་རེ་བྱས། སྤྱི་བཏང་གི་ད་ཡི་གེ་བྲིས་ནས་ག་བ་ག་ས་ལ་ད་མི་འདོད་སྐད་ཆ་བཤད་བསྡད་ཡོད། ཡིན་ནའི་ཡ་མཚན་པོ་ཅིག་དང་ཡ་མཚན་པོ་ཅིག་ལ་ད་ད་རིང་འདི་བོད་པ་རང་ལ་ཆེད་དུ་ཡིན་ར་ཡ། ཡ་མཚན་པོ་ཅིག་ལ་ད་ང་ཚོ་ཅིག་བློ་གྲོད་པ་ལ་སྐྱེས་གྲོད་པའི་ཆུ་བཏང་ལབ་ཡ་ཅིག་ཡོད་ར། འོ་འདི་གི་ལས་ཀ་དེ་ཤུགས་ཆེན་པོ་བྱེད་ཀྱི་འདུག་བསམ་བསམ་འདྲ་བོ་ཅིག་ད་བོད་པའི་གི་གཏམ་དཔེ་ཁ་རྒྱུན་ལ་ཡོད་ར། བློ་གྲོད་པ་ལ་སྐྱེས་གྲོད་པའི་ཆུ་བཏང་ལབ་ཡ་ཅིག་འོ་འདི་འདྲ་བོ་ཅིག་ད་འདི་གྲོད་པའི་ཆུ་བཏང་མཁན་དེ་སུ་རེད་ལབ་ན་རྒྱ་གར་འདྲ་བོ་ཅིག་ཆགས་སོང་བ། སྤྱི་བཏང་གི་ང་ཚོ་རྒྱ་གར་ལ་ཡོད་དེ་འགྱོ་གི་མི་དང་ཨ་ནི་རྒྱ་གར་སྐད་ཤེས་མཁན། རྒྱ་གར་ལ་ཡོད་དེ་མཁན་ཡུ་ཊུབ་པར་ཡིན་ན་འདྲ་སུ་ཡིན་ན་འདྲ་རོ། ད་རིང་རྒྱ་གར་གྱི་མི་མང་འདི་ལ་གོ་རྟོགས་སྤེལ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རྒྱ་གར་གྱི་མི་མང་ལ་གོ་རྟོགས་ག་རེ་སྤེལ་དགོས་འདུག་ལ་བསམ་གྱི་འདུག་ལབ་ན། རེད། འཛམ་བུ་གླིང་གི་སྤྱི་བཏང་གི་ད་འདི་གནས་ཚུལ་བྱུང་ས་བྱུང་ཁུངས། གནས་ཚུལ་དེ་ག་ནས་བྱུང་འདུག་ཡག་པོ་བྱས་ནས་ཅིག་ལྟ་ཡོང་དུས་ཙམ་པ་སོར་སི་ལབ་ཀྱི་རེད་བ། འདི་ལྟ་ཡོང་དུས་ཙམ་པ་ལ་ཊུའི་ཊར་ལ་ཧེན་ཌལ་གསར་པ་གསར་རྐྱང་། ཊུའི་ཊར་ལ་ཨེ་ཀའུན་ཊི་གསར་པ་ཁ་ཤས་ཅིག་གིས། ཨ་ནི་ཁ་ཤས་ནི་ཟླ་བ་གཉིས། ཁ་ཤས་ནི་ཉི་མ་གཉིས། ཁ་ཤས་ནི་ད་ལྟ་རང་ཇོའིན་བྱས་རེད་ལབ་ནས་རེད་བ། འོ་འདི་འདྲའི་གུ་རུབ་ཆུང་ཆུང་ཅིག་གིས་ཨ་ནི་འདི་བི་ཌིའོ་སྐར་མ་སེ་ཀེན་5ལབ་ཀྱི་རེད་བ། སྐར་ཆུང་5བྱེད་རྒྱུ་འདི་འདྲའི་འདྲ་བོ་ཅིག་བཀྲམ་ནས། ཨ་ནི་འདི་གི་གནད་དོན་འདི་ཚང་མ་ད་ག་བ་ལ་ཐུག་གི་ཡོད་རེད། གནས་ཚུལ་དངོས་གནས་དེ་ག་བ་ལ་ཐུག་གི་ཡོད་རེད། རོ། འདི་སུས་བཀྲམ་རེད། ག་རེ་བྱས་ནས་བཀྲམ་རེད། ལབ་ཡ་ཅིག་ཡོད་རོ། འོ་འདི་ང་ཚོ་དྲི་བ་དྲིས་ནས་ང་ཚོ་གི་མ་གཏིང་ཟབ་པོ་འཛུལ་ནས་ཨ་ནི་འདི་ངོ་སྤྲོད་བྱེད་ཐུབ་པ་ར་ཅིག་ཡིན་ན། ཨ་ནི་དེ་ནས་གང་འཚམ་ཅིག་ང་རང་ཚོ་གི་བདེན་པ་ག་ལེ་གང་འཚམ་ཅིག་ཐོབ་ཀྱི་རེད་བསམ་བསམ་འདྲ་བོ་ཅིག་གི་ཚོར་བ་འདྲ་བོ་ཅིག་ཤུགས་ཆེན་པོ་འདུག་རོ། འདི་ཡིན་དུས་ཙམ་པ་ལ་གནས་ཚུལ་བྱུང་ས་དེ་ཊུའི་ཊར་ནས་བྱུང་ཤག་སེ་ཀེན་5གི་བི་ཌིའོ་ཅིག་བཟོས། གུ་རུབ་ཅིག་གིས་ཨ་འདྲ་བྱས་ནས་བི་ཌིའོ་དེ་བཏང་ནས་ཨ་ནི་དེ་ནས་བྱས་ནས་གནས་ཚུལ་དེ་ཡང་བསྐྱར་འཁྱམས་ཤག་ད་རོ། འདི་ད་ལྟ་དུས་ཚོད་དེ་ལ་ག་རེ་བྱས་ནས་ཆགས་རེད་ལབ་ཀྱི་རོ། འདི་ཡིན་དུས་ཙམ་པ་ཁྱེད་རང་ཚོ་གིས་གལ་སྲིད་དོ་སྣང་བྱེད་པ་ར་ཅིག་ཡིན་ན་སྤྱི་ཟླ་3པའི་ཏ་རིག་23རོ། སྤྱི་ཟླ་3པའི་གི་ཚེས་པ་23ལ་ཨ་ནི་གོང་ས་མཆོག་གིས་ད་ལྟ་ཨ་ནི་ང་ཚོ་ག་ལབ་ཀྱི་རེད། སོག་པོའི་གི་ཨ་ནི་བླ་མ་ཅིག་ད་ང་ཚོ་དྲ་རྒྱ་ནང་ལ་ཤུགས་ཆེན་པོ་ཞེ་པོ་འགྲོ་རེད། ད་དགེ་ལུགས་ཀྱི་བླ་མ་འདི་ལས་ཆེ་ཡོད་མ་རེད་ལབ་ནས་སོག་པོ་ནང་ལོགས་ལ་འོ་འདི་འདྲའི་གི་ཨ་ནི་ཡང་སྲིད་ཅིག་ངོས་འཛིན་བྱས་ནས། ད་འདི་གནོད་ས་དེ་སུ་ལ་གནོད་ཡོད་རེད་ལབ་ན་ཞི་ཅིན་ཕིང་ལ་ཞེ་པོ་གནོད་ཡོད་རེད། ད་ཞི་ཅིན་ཕིང་གི་ད་རིང་ཁ་སང་ཐབས་ཤེས་ག་རེ་རེད་ལབ་ན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15དེ་ཁོ་རང་ཚོ་བཟོས། ཨ་ནི་དེ་ནང་བཞིན་གྱི་ད་དངོས་གནས་ཁོ་རང་པཎ་ཆེན་རིན་པོ་ཆེ་ཡིན་ན་འདྲ་སུ་ཡིན་ན་འདྲ་ཚང་མ་ཁོ་རང་ཚོ་གི་ད་མངའ་འོག་ལ་བསྡུ་ཡས་ཀྱི་འཆར་གཞི་ཅིག་འཆར་གཞི་ཤུགས་ཆེན་པོ་ཅིག་ཡོད་རེད་བ། འདི་ཡིན་དུས་ཙམ་པ་འདི་ཞི་ཅིན་ཕིང་གིས་ད་རྒྱལ་བ་རིན་པོ་ཆེ་གིས་བོད་གཅིག་པོ་མ་ཡིན་པ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཨ་ནི་ཡང་སྲིད་ཁྲི་འདོན་བྱས་ནས་འདི་རྒྱལ་ཁབ་གཞན་པ་ཅིག་གི་མི་རིགས་ཅིག་ཨ་ནི་ཁྲི་འདོན་བྱེད་ཡོང་དུས་ཙམ་པ་ལ་ཨ་ནི་འདི་དཀའ་ངལ་འདི་དཀའ་ངལ་ཆེ་ཤོས་འདི་རྒྱ་ནག་ལ་ཡོད་རེད། རྒྱ་ནག་ནང་ནས་ཞི་ཅིན་ཕིང་ལ་ཡོད་རེད་ད། རོ། རྒྱ་ནག་གི་དཔོན་པོ་ཞི་ཅིན་ཕིང་ལ་ཡོད་རེད། ཞི་ཅིན་ཕིང་གི་དམིགས་ཡུལ་དེ་མ་སོང་ན་འཐོར་རེད་ད། ག་ཅི་ལབ་ན་རྒྱལ་བ་རིན་པོ་ཆེ་དེ་མེད་པ་ར་ཅིག་ཡིན་ན། ཨ་ནི་ང་ཚོ་བོད་དེ་ཏག་ཏག་བཟོས་ཐུབ་ཡ་ཅིག་དང་རྒྱལ་བ་རིན་པོ་ཆེ་དེ་མེད་པ་ར་ཅིག་ཡིན་ན་ཨ་ནི་བོད་ཀྱི་དཀའ་རྙོག་དེ་མེད་པ་འདྲ་བོ་ཅིག་ཞི་ཅིན་ཕིང་གི་དེ་འདྲའི་འདྲ་བོ་ཅིག་དམིགས་ཡུལ་དེ་འདྲ་ཅིག་ཡོད་རེད་ད། འདི་བྱས་ནས་རྒྱལ་བ་སྐུ་ཕྲེང་15གི་སྐབས་ལ་ཨ་ནི་ག་ལབ་དགོས་རེད་ད། རྩེ་རྒྱབ་བསྡད་ཀྱི་ཡོད་རེད་རོ། རྒྱལ་བ་སྐུ་ཕྲེང་15གི་སྒང་ལ་ཨ་ནི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་རོ་ཞི་ཅིན་ཕིང་ལ་དཀའ་ངལ་ཞེ་པོ་འཕྲད་རེད་ཁ་སང་། ད་བོད་པའི་གི་བླ་མ་བླ་སྤྲུལ་བླ་མ་དང་སྤྲུལ་པའི་སྐུ་ཨ་ནི་ཡང་སྲིད་འཚོལ་ཡ་དང་དེ་ཚོ་གི་ད་ཅིག་ཡིན་ད་ཡིན། ད་ཕྱི་ལོགས་ཀྱི་རྒྱལ་ཁབ་ལ་ནང་པའི་རྒྱལ་ཁབ་ནང་ལོགས་ལ་ཨ་ནི་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་གི་ད་ཐུགས་རྗེ་བྱིན་རླབས་དེ་འདྲའི་ཅིག་མཛད་འཕྲིན་རྒྱས་འགྲོ་གི་འདུག་རྒྱལ་བ་རིན་པོ་ཆེ་མེད་པ་ར་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ནས་གསོལ་བཏབ་བཞག་གི་འདུག་བསམ་ནས་རོ། དེ་འདྲའི་གི་དངངས་སྐྲག་ཅིག་དང་འདི་རྒྱ་ནག་ལ་ཤུགས་ཆེན་པོ་ཞེ་པོ་སླེབས་རེད། ད་འདི་གི་ལྡོག་ཕྱོགས་ལ་ག་རེ་བཏང་རོ། ད་ལྟ་དེ་བི་ཌིའོ་ཕྱེད་ཀ་ཡོད་སྐྱོ་དེ་ རྙོག་དྲ་བཟོས་རེད། ད་འདི་ང་ཚོ་བོད་པའི་གི་སྤྱི་བཏང་གི་ཡིན་ན། ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་བསྡད་ཡ། ད་རྒྱལ་བ་རིན་པོ་ཆེ་གཅིག་གི་ཨ་ནི། Wolf in monk dress ལབ་ཡ་འདྲ་བོ་དང་ཚིག་མང་པོ་ཡོད་རེད་བ། ད་ལུག་གི་པགས་པ་གྱོན་ནས་ཨ་ནི་སྤྱང་ཀི་ནང་ལོགས་འཛུལ་བསྡད་ཡོད་རེད་ལབ་ཡ་དང་། རྒྱལ་བ་རིན་པོ་ཆེ་མཚམས་མཚམས་འདྲེ་རེད་ལབ་ཡ་དང་། དེ་འདྲའི་གི་རིགས་མང་པོ་ཅིག་བཤད་ཡོད་རེད་བ། རྒྱ་ནག་གིས་བཤད་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་ལོ་30 40 50ཅིག་གི་ནང་ལོགས་ལ་འདི་མང་པོ་ཅིག་སླེབས་བསྡད་ཡོད་རེད་བ། འདི་ང་ཚོའི་གི་ཨ་ནི་རྒྱ་གར་ལ། རྒྱ་གར་ལ་ཨ་ནི་ང་ཚོའི་གི་ད་འདི་ངོ་སྤྲོད་བྱེད་དགོས་ཡས་ཅིག་དང་། ཨ་ནི་དཔང་པོ་ཡོད་ཡས་ཅིག་དང་། ངོ་སྤྲོད་བྱེད་ཐུབ་ཡས་ཅིག་དང་། འོ་དེ་འདྲ་རེད་བསམ་གི་འདུག་རོ། ད་ང་ཚོ་བོད་པ་ཚང་མ་རོ། ཕྱི་ལོགས་ལ་བསྡད་མཁན་དེ་ཚོ་ང་ཚོ་དབྱིན་ཇི་ཤེས་ཀྱི་མེད། ང་ཚོ་གཅིག་ཤེས་ཀྱི་མེད་ལབ་པ་ར་ཅིག་ཡིན་ན། ཕྱོགས་གཅིག་ནས་ལྟ་ན་འགྲིག་གི་རེད་རོ། ཕྱོགས་གཞན་པ་གཅིག་ནས་ལྟ་བ་ར་ཅིག་ཡིན་ན། སོ་སོ་གི་ཉེ་འགྲམ་ལ། སོ་སོའི་མི་འདི་ལ། ང་ཚོ་ད་རིང་འདི་ལ་དཀའ་ངལ་ཆེ་ཤོས་ག་རེ་ཤག་ང་ཚོ་རྒྱ་གར་ལུང་པ་ནང་ལ་རྒྱུན་རིང་པོ་ཞེ་པོ་བསྡད་རེད། རྒྱ་གར་གྱིས་ང་ཚོ་ད་ལྟའི་ཧ་གོ་མེད་པ་འདྲ་བོ་ཅིག་རྒྱ་གར་འདི་ཡང་མེད་ན་ནི་དངོས་གནས་ཁོ་རང་ཅིག་མི་ཐེབས་ཆག་ཞེ་པོ་ཡིན་པ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གི་ཚོར་བ་སླེབས་སོང་། འཛམ་བུ་གླིང་གི་གནས་ཚུལ་མཁོ་གཏོང་བྱེད་མཁན་དེ་ཚོ་ད་གང་ཞིག་ད་རྒྱལ་བ་རིན་པོ་ཆེ་ད་ང་ཚོ་བོད་པའི་སྐོར་ཧ་གོ་མ་རེད། ཡིན་ནའི། དཔེར་ན་འདྲ་བོ་ཅིག་ཡིན་ན་ད། རྒྱ་གར་སྐད་ལ་རྒྱག་པ་ར་ཅིག་ཡིན་ན། རོ་ཡ། རྒྱ་གར་སྐད་ལ་རྒྱག་ནས་གལ་སྲིད་ལབ་པ་ར་ཅིག་ཡིན་ན་དེ་འདྲ། ད་སིམ་པལ་ངས་ཁྱེད་རང་ཚོ་ལ་ད་འདི་ལབ་ཀྱི་ཡོད་ད། ག་ལབ་དགོས་རེད། རྒྱ་གར་ལ་ལབ་པ་ར་ཅིག་ཡིན་ན་ག་རེ་ཚིག་ལབ་དགོས་རེད་རོ། ཚིག་འདི་རྒྱ་གར་སྐད་ལ་ངེད་ཀྱིས་ལབ་ཡ་གི་ཐབས་ཤེས་བྱེད་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ། འདི་ང་ཚོ་རྒྱ་གར་སྐད་འདི་ག་ཟིག་གི་ཧང་སང་ཡ་ཡག་པོ་མེད་པ་ར་ཅིག་ཡིན་ན་རྒྱ་གར་ལ་འདི་ག་ཟིག་འགྲེལ་བཤད་རྒྱག་ཐུབ་ཀྱི་རེད་བ། देखो, हमारा देश तो कब्जा कर लिया चाइना ने। देश चाइना ने छीन लिया। अब जब हमारे पास ना घर है, ना बैठने की जगह है, आपकी first prime minister Jawaharlal Nehru से लेकर अब तक इंडिया ने हमको इतना मदद किया, इंडिया ने हमको साथ दिया। अब तिब्बत को, तिब्बत के अलावा कोई जानता है तो इंडिया ही जानता है। दलाई लामा को तिब्बतन के अलावा और कोई जानता है तो Indian government, Indian army जानता है, राइट? सो हम तिब्बत ने भी आपका भाईचारा मान के अब तक आपकी युद्ध लड़े, भारत की युद्ध, राइट? जहाँ कारगिल से लेकर बांग्लादेश तक हमने आपको साथ दिया है। ये हमारा लड़ाई नहीं है। क्यों? हम भाईचारा के साथ, आप लोगों के साथ हम जान पे खिलवाड़ करके बैठा है, right? That's the brotherhood, that's the respect that Tibetan people have for India, right? इतना सारा हम ང་ཨི་མོ་ཤན་ཆགས་ཡོད་འདུག་དགོངས་དག་ད། ང་སྤྱི་བཏང་གི་ང་ཚོ་རྒྱ་གར་འདྲ་བོ་ཅིག་ལ་དྲང་པོ་ལབ་གོ། ཕྱི་རྒྱལ་ལུང་པ་ལ་བསྡད་ཡོད་རེད། རྒྱ་གར་སྐོར་ལ་སྡུག་ཅག་འདྲ་བོ་ཅིག་ལབ་པ་ར་ཅིག་ཡིན་ན། ང་ཚོ་སྐྱེ་ས་འཚར་ས་ཟ་ས་བཏུང་ས་ཚང་མ་རྒྱ་གར་ནང་ལ་ཚར་ཡོད་དུས་ཙམ་པ་ལ། རྒྱ་གར་ལ་ང་ཚོའི་སེམས་པ་གཏིང་ནས་ཞེན་ཅིག་སླེབས་ཀྱི་འདུག་རོ་ཡ། རྒྱ་གར་ལ་དཔེ་ཞེན་སླེབས་ཀྱི་འདུག་ཡ། མི་དེ་ཚོ་ག་རེ་མོ་ག་རེ་ཡིན་པ་ར་ཅིག་ཡིན་ན། ང་ཚོ་མྱང་བསྡད་དུས་ཙམ་པ་ལ་ད་ཁོ་ཚོའི་གི་རོགས་པ་བྱེད་རེད་བསམ་བསམ་འདྲ་བོ་ཅིག་ཚོར་བ་ཅིག་སླེབས་ཀྱི་འདུག་ཨ་ནི་འདི་ཚོར་བ་དང་འདི་གི་རི་ལེ་ཤན་ཤིབ་ལབ་ཡོད་ར། འདི་གི་འབྲེལ་བ་འདི་ཚོ་ཚང་མ་གཡུག་ནས་ར། ད་རིང་ཅིག་སྐད་ཆ་ཆུང་ཆུང་ཅིག་ལ་ཆུང་ཙག་འདི་ཡས་མ་བིན་ར། འདི་ཡས་ཨ་ནི་ཅིག་